མཁས་དབང་དེ་འདྲ་མང་བཀའ་མོལ་གནང་དུས་སྐབས་སུ་དངོས་གནས་ཀྱི་སྐྱབས་མགོན་རིན་པོ་ཆེའི་དགོངས་པ་ནང་ལ་ཡོད་པ་ནང་བཞིན་གྱི་རླབས་ཆེན་པོ་འདི་འགྲུབ་ཀྱི་འདུག་དྲན་ནས་ང་ཡིན་ན་ཞེ་པོ་དགའ་བོ་ཡོང་གི་འདུག་ཨ་མི་རི་ཀའི་ཇོར་ཇི་ཡ་མངའ་སྡེའི་ཨེཊ་ལན་ཊ་གྲོང་ཁྱེར་ནང་རྟེན་གཞི་བྱས་པའི་ཨེ་མོ་རི་ཆེས་མཐོའི་གཙུག་ལག་སློབ་ཆེན་དུ་སྤྱི་ཟླ་9་པའི་ཚེས་3་ནས་6་བར་གྱི་ཉིན་གྲངས་བཞིའི་རིང་2024་ལོའི་བོད་ཀྱི་བདུན་ཕྲག་གཅིག་པའི་དུས་སྟོན་སྲུང་བརྩི་ཞུ་བཞིན་པ་དང་། ད་ལོའི་བོད་ཀྱི་བདུན་ཕྲག་གཅིག་པའི་དུས་སྟོན་དེ་བཞིན་སྤྱི་ཟླ་9་པའི་ཚེས་3་ཉིན་ཨེ་མོ་རིའི་མའི་ཀལ་ཀོ་ལོས་འགྲེམས་སྟོན་ཁང་དུ་དབུ་འབྱེད་གནང་འདུག་བོད་ཀྱི་བདུན་ཕྲག་གཅིག་པའི་དུས་སྟོན་དེའི་ཐོག་འབྲས་སྤུངས་བློ་གསལ་གླིང་གི་དགེ་འདུན་པ་རྣམ་པས་རྡུལ་ཚོན་གྱི་དཀྱིལ་འཁོར་བཞེངས་རྒྱུ་དང་མང་ཚོགས་ལ་གོམས་འདྲིས་ཀྱི་ལེ་ཚན་ཞིག་གོ་སྒྲིག་གནང་ཡོད་པས་ཨེ་མོ་རི་ཁུལ་གྱི་མང་ཚོགས་ནས་དགའ་མོས་ཆེན་པོ་ཐོབ་ཡོད་པ། ཨེ་མོ་རི་ཆེས་མཐོའི་གཙུག་ལག་སློབ་ཆེན་གྱི་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་འཆར་གྱི་ཟུང་འབྲེལ་འགན་འཛིན་འབུམ་རམས་པ་ཚེ་བརྟན་སྒྲོལ་དཀར་ལགས་ཀྱིས་གསུངས་བྱུང་། ཡུ་ནི་ཝར་སི་ཊི་གི་པྲོ་བོ་སི་ཡིན་པ་ཡིན་ནའི་རེད། དེ་མིན་པའི་འབྲེལ་ནས་ནས་ཁོ་རང་ཚང་མ་ལ་དཔེ་མཉེས་པོ་གནང་གི་རེད། དེ་འདྲའི་གི་ཅིག་ཕན་ཐོགས་ཡོད་དེ་ཚོ་གཟིགས་བྱས་ནས་རེད་པ། བྱས་ཙང་ང་ཚོ་ཡུ་ནི་ཝར་སི་ཊི་ངོས་ནས་ཧ་ལས་ཀྱི་རྒྱབ་སྐྱོར་ཆེན་པོ་ཡོད་རེད། འདུག་སེ་བཅར་ཐུབ་པ་ང་ཞེ་དྲག་དགའ་པོ་བྱུང་། 1998་ལོར་ཨེ་མོ་རི་གཙུག་ལག་སློབ་ཆེན་དང་འབྲས་སྤུངས་བློ་གསལ་གླིང་གི་བར་འབྲེལ་བ་བྱུང་ནས་2010་ལོར་གསར་འཛུགས་གནང་བའི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་དྲན་གྱི་བསྟན་འཛིན་རྒྱ་མཚོའི་སློབ་ཡོན་ལས་འཆར་ཐོག་ནས་ཐོག་མར་སློབ་སྦྱོང་གནང་བར་ཕེབས་མཁན་གྱི་དགེ་བཤེས་གསུམ་ད་རེས་དུས་སྟོན་འདིའི་ཐོག་ཕེབས་ཏེ། ཁོང་རྣམ་པས་ཞིབ་འཇུག་གནང་བའི་གྲུབ་དོན་ངོ་སྤྲོད་ཀྱི་བགྲོ་གླེང་གནང་གི་ཡོད་པ་དེ་ནི་ད་ལོའི་དུས་སྟོན་ཐོག་དམིགས་བསལ་གྱི་ལས་རིམ་ཞིག་ཡིན་འདུག་ཤེས་ཡོན་གྱི་ནང་ལོགས་ལ་ཁོ་བསླབ་གཞི་ནང་ལ་སླེབས་བསྡད་ཡོད་པ་སློབ་སྦྱོང་གནང་ཡས་ཀྱི། ད་དཔེར་ན་ཆ་བཞག་ན། སི་ལར་ནིང་ཡིན་པ་འདྲ་བྱས་ན་རྒྱལ་ཁབ་59་ནང་ལོགས་ལ་ད་སློབ་ཁྲིད་གནང་གི་ཡོད་རེད། ད་ག་ནང་བཞིན་སྐད་ཡིག་22་ནང་ལ་ཡོད་རེད། འདི་ག་གི་དགོས་མཁོ་ཆེན་པོ་རེད་བ། ཨ་ནི་འདིའི་མཉམ་དུ་ལ་ད་ལྟ་CBCD་ཡིན་པ་འདྲ་བྱས་པ་ཡིན་ན་ཡང་སྐད་ཡིག་བརྒྱད་ནང་ལ་ཡོད་པ་བྱས། ཨ་ནི་རྒྱལ་ཁབ་18་ནང་ལ་ཡོད་རེད། ཤེས་ཡོན་གྱི་ནང་ལ་སླེབས་རེད་ལབ་ན་དངོས་གནས་ཀྱི་ད་ཅིག་ཤེས་ཡོན་ནང་ལ་བཞག་ཡས་དེ་ཚོ་ལས་སླ་པོ་མ་རེད་བ། ཁོ་རིམ་པ་འགྲོ་ཅིག་མང་པོ་ཅིག་འགྲོ་དགོས་པ་རེད། དེ་འདྲའི་གི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེའི་དགོངས་པ་འདི་དངོས་གནས་ཀྱི་ཕན་ཐོགས་ཡོད་པ་དང་དེ་འདྲའི་གི་དགོས་མཁོ་ཡོད་པ་མཐོང་ཡས་འདི་ད་ཧ་ལས་ཡས་ཀྱི་དངོས་གནས་ཀྱི་རྩ་ཆེན་པོ་ཅིག་དང་ད་འདི་ངེད་ཀྱི་དངོས་གནས་ཀྱི་ད་གྲུབ་འབྲས་ཆེ་ཤོས་ཞུ་དགོས་རེད་བ། དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རང་ཚོས་ཀྱི་ཏོག་ཙམ་བོད་པའི་ལོ་གཞོན་པ་ཚོ་གི་ཐུགས་སྣང་གནང་དགོས་རེད་བ། ཨེ་མོ་རི་ཆེས་མཐོའི་གཙུག་ལག་སློབ་ཆེན་དུ་2001་ལོ་ནས་ཨེ་མོ་རི་བོད་ཀྱི་བདུན་ཕྲག་གཅིག་པའི་དུས་སྟོན་འགོ་འཛུགས་གནང་པ་ནས་བཟུང་ད་བར་སློབ་གྲྭའི་སློབ་ཕྲུག་ཙམ་མ་ཟད། ས་གནས་ནང་བོད་ཀྱི་སྐོར་རྒྱུས་མངའ་རྩ་ནས་མེད་པའི་མི་རིགས་དང་མང་ཚོགས་ཚོ་ལ་ཡང་བོད་ཀྱི་རིག་གནས་དང་ཆོས་ལུགས་སོགས་རྒྱུས་མངའ་ཡོང་རྒྱུར་ཕན་ཐོགས་ཆེན་པོ་བྱུང་ཡོད་པ་གསུང་གི་འདུག་བོད་ཀྱི་བདུན་ཕྲག་གཅིག་པའི་དུས་སྟོན་དེ་ད་ཆ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་འཆར་ཅན་ལོ་ལྟར་གྱི་སྲོལ་རྒྱུན་གྱི་ལས་འགུལ་ཞིག་ཆགས་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་ཞུ་མཁན་ནོར་བདེ་སྒྲོལ་མ་ལགས་དང་ལྷན་གསར་འགོད་པ་མཁའ་འགྲོ་གཡང་འཛོམས་ཀྱིས་ཕྱོགས་སྒྲིག་ཞུས་པ་ཡིན།